བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ངེད་ཀྱི་ཚ་མོ་བསྟན་འཛིན་དབྱངས་སྒྲོན་རེད། ད་མང་ཆེ་ཅིག་ངོ་ཤེས་ཀྱི་ཡོད་ཀྱི་རེད། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་བོ་བདེ་རྐྱང་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་རེད་ཞུ་ན་ར། ད་མང་ཆེ་ཅིག་ད་མཁྱེན་ཚར་ཡོད་ཀྱི་རེད། པར་ལ་གཟིགས་བྱས། ད་ང་ཚོ་ལ་ནས་བསྟན་འཛིན་དབྱངས་སྒྲོན་ལ། བསྟན་འཛིན་དབྱངས་སྒྲོན་ལ་ཨ་ནི་རྔན་པ་ཅིག་འབྱོར་སོང་ར། ད་རྔན་པ་འདི་བསྐུར་མཁན་སུ་རེད་ལབ་ན། ཨ་ནི་ཁ་སང་འདི་སྔོན་ལ་བསྟན་འཛིན་དབྱངས་སྒྲོན་གྱི་སྐྱེས་སྐར་ཆེད་དུ་ཨ་ནི་ད་ནིའུ་ཡོག་ལ་བཞུགས་མཁན་ཨ་ཅག་ལགས་ཅིག་གིས་ཨ་ནི་མོ་ལ་དངུལ་བསྐུར་ཡོད་རེད། བསྟན་འཛིན་དབྱངས་སྒྲོན་ལ་དེ་སྐྱེས་སྐར་བཏང་ཡ་ཆེད་དུ། འོ་དེ་ད་དེ་དངུལ་བསྐུར་མཁན་གཅིག་པ་གཅིག་རྐྱང་ཡོད་ར། ཨ་ཅག་ལགས་ཀྱིས་ཡང་བསྐྱར་ཨ་ནི་བསྟན་འཛིན་དབྱངས་སྒྲོན་ལ་ད་ནིའུ་ཡོག་ནས་ཨ་ནི་མོ་རང་ལ་དུག་ལོག་འདི་བསྐུར་ཤག་ར། ད་དེ་ཁ་སང་ནས་བསྐུར་སོང་། སྤྱི་ཟླ་ཕ་ནས་བསྐུར་དུས་ད་སྤྱི་ཟླ་12་ཀྱི་ཚེས་8་9་དེ་བ་ཅིག་ལ་ཕལ་ཆེར་བཏང་ཤག་ར། ཡིན་ནའི་ཡང་ད་དུས་ཚོད་དཔེ་མང་པོ་འགོར་སོང་ར། དེ་ནས་ང་ཚོ་དྷ་རམ་ས་ལ་ལ་ཁ་སང་ཁ་ཉིན་རང་འབྱོར་འདུག་ཨ་ནི་ང་ཚོ་ཚུར་སླེབས་ཚར་ར། ཡང་དེ་ནས་དྷ་རམ་ས་ལ་ནས་ཚུར་ཨ་ནི་མིག་དམར་མཚམས་གཅོད་ལ་ཡང་ཁ་ས་དེ་ག་རེ་ཚུར་ང་ཚོ་གི་ནང་ལ་གཞིས་ཆགས་ནང་ལ་ཨ་ནི་ཁ་བྱང་དེ་ལ་བསྐུར་རོགས་བྱེད་ལབ་ཡིན་པ། དྷ་རམ་ས་ལ་ནས་ཚུར་སླེབས་ལ་ཡང་ཉི་མ་ནམ་རྒྱུན་ནི་ཉི་མ་4་ནང་སླེབས་ཀྱི་ཡོད་རེད་ཟེར་ར། ད་ལྟ་དེ་ལ་ཉི་མ་7་འགོར་སོང་། བདུན་ཕྲག་གཅིག་གང་ཡིན་ལབ་ན་གུང་སེང་རོ་ཁྱེར་བྱས་ནས་ར། ཡང་འདི་ཏག་ཏག་ཞིག་འབྱོར་ཐུབ་མི་འདུག་འདི་ད་དེ་རིང་རང་ཨ་ནི་ང་ཚོ་ལག་པར་རག་སོང་། ཨ་ནི་དེ་བསྟན་འཛིན་དབྱངས་སྒྲོན་ལ་རྔན་པ་ཡ། བསྐུར་མཁན་སུ་ཡིན་པ་ཧ་གོ་སོང་། སུ་རེད། ནིའུ་ཡོག་ལ་བཞུགས་མཁན་ཨ་ཅག་ཉི་མ་ཁ་སང་ཁྱེད་རང་སྐྱེས་སྐར་བཏང་དུས་སྐབས་སུ་ལ་ཚང་མ་སྦྱིན་བདག་དེ་ངས་ཡོད། ཁ་ལག་ནས་བྱིན་ཚང་མ་རྔན་པ་ཁྱོད་རང་ཧང་གོ་ཉོས་བྱིན་པ་ཚང་མ། འོ་འདི་ཨ་ཅག་གཅིག་པ་གཅིག་རྐྱང་རེད། རང་ཅག་རེད་ཡོད། དེ་རྔན་པ་བསྐུར་མཁན་འོ་འདི་རང་ཅག་རེད། ད་འདི་ག་རེ་བསྐུར་འདུག་ཅིག་ལྟ་བ་ད་ལ། འདི་ནང་ལོགས་ཡང་དུག་ལོག་འདི་རེད། ཨ་ཅིག་དཔེ་གསར་ད། འདི་སྤྱི་བཏང་ད་ཁ་སང་ཕ་ནས་བསྐུར་དུས་རོ། ཨ་ནི་ཏེས་བསྐུར་ད། ཁ་ནས་བསྐུར་དུས་ཤོག་སྒམ་ནང་བསྐུར་ཤག་རོ། ཨ་ནི་དེ་ནས་ཨ་ནི་མིག་དམར་མཚམས་གཅོད་ཀྱི་ནས་རོ། མིག་དམར་མཚམས་གཅོད་ཀྱི་ཤོག་སྒམ་ནས་མར་བཏོན་ནས་ཨ་ནི་ལྕགས་ཤོག་ནང་བཏུམས་ནས་བསྐུར་ཤག་ག་ཡིན་ན་ཤོག་སྒམ་ཚང་མ་འདི་ཆགས་ཤག་ག་ལ་འོ་རེད། རེད་པ་ཆགས་ཤག་ཡ། ཨ་ནི་འོ་འདི་གི་ཡ། ཨ་ནི་མོ་ཡང་མགོ་ནས་ཡག་པོ་བྱས་བཏུམས་ནས་བསྐུར་ཤག་དེ་ལ་ལ་མོ་ནི་ཟུར་རེད། སྐད་ཆ་བཤད་ཤེས་ལ་ངོ་འདུག་འདི་ཡག་པོ་མ་བསྐུར་ན་ཡང་དུག་ལོག་རེད། ཡ་དེ་ནི་དཔེ་གསར་ད། འདི། ཡ། བསྟན་འཛིན་དབྱངས་སྒྲོན། ཨོ་ཡི་ངའི་དུག་ལོག་རེད། ཡ་བྱས་ན་དཔེ་གསར་ད་རེད། ཡིན་ཤེས་ཡོད། འོ་དེ། ཁྱེད་མ་ཟེར། བྱམས་བརྩེ་དེ་འོ་དེ་འདི་ཡོད་ད། ཁོ་མང་པོ་སྣང་མེད་ལ་གནོན་གྱི་ལ་གཟབ་གཟབ་མ་བྱས་ན་ནང་ལོགས་ལ་དུག་ལོག་འདི་ཚོ་ཡང་ཏིས་ཅིག་མཐོང་ན་ལམ་སང་འདི་ཅིག་ད་རེད་འགྲོ་ད། མིག་དམར་མཚམས་གཅོད་ཡོད་ཀྱི་རེད། ཡག་པོ་ཞུ་ཐུབ་བཞག་ཨོ། ག་རེད། ལོ་གསར་དུག་ལོག་རག་སོང་། ཡ། ལ་ཨ་མ་ས་རྒྱ་ཞེ་ངོ་ནས་འོར། རེད། ཡ་ས་དང་པོ། ཏིས་ཀོ། སྙིང་རྗེ་ལ། དེ། ལྷམ་སྙིང་རྗེ་པོ་ཞིག་འདུག་ཧང་གོ། གྱོན་ཏེ་ད་ཏག་ཏག་དེ་ལྟ། ཤུགས་རྒྱབ། ཏག་ཏག་ཡིན་ན་མིག་ལྟ་ན་ཏག་ཏག་ཡོད་དོ་རུ་ཞིག་འདུག་གྱོན་ཚེ་ཐུང་མི་ཚེ་རིང་། ཏིས་ཀ། ཏིས་ཀ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཏིས་ཀ་དེ་དེ་བྱུ་རུ་དེ་ཏིས་ལྷུག་ལྷུག་བཏང་། ཏག་ཏག་ཡོད་འགྲོ་ད། ང་དེ་བྱུ་རུ་དེ་ལྷུག་ལྷུག་བཏང་ཁྱོང་ཉ། Audio Jungle. ཉ་ཏག་ཏག་དེ། ཏག་ཏག་དེ། དམ་དྲེ་དེ། ལུག་དྲེ་དེ། ལུག་དྲེ་དེ། ལུག་དྲེ་ན་ད་ཡག་པོ་ཡོད་རེད་ཨ། ཏིས་ཅིག་ལུག་དྲེ་ད། ཏག་ཏག་འདུག་ཚེ་རྒྱལ་གྱི་ན་ཞིག་འདུག་དངོས་གནས་ཁོ་ར། ཧང་གོ་དེ་ཏིས་ཅིག་སེམས་ཁྲལ་ལངས་ཟེར་ཡ། ཧང་གོ་བསྐུར་ཡོད་ལ་ས་ཨ་ཅག་གི། ཨ་ནི་འོ་དེ་གི་ཨ་ནི་ཡ་ཧང་གོ་དེ་ཚོ་ར་ཅུང་ཕྲ་ན་ཡང་གྱོན་རང་ངུ་ད་འོ་དེ་གི་སྙིང་རྗེ་འདུག་ད་ཁ་སང་ཁྱོད་ཧང་གོ་ནག་པོ་ཞིག་ཉོས་སོང་ཨ་ཅག་གི་དངུལ་བསྐུར་ནས་ཡ། ཨ་ནི་ད་ལྟ་དེ་ཨ་ཅག་གི་ར་དངུལ་ཁ་ས་དེ་ཧང་གོ་རང་ཧང་གོ་དཀར་པོ་བདམས་བྱས་ར། ཁ་སང་ཧང་གོ་ནག་པོ་ཉོས་རེད། ཡང་མོ་རང་གི་དབྱངས་སྒྲོན་མོ་རང་གི་བདམས་ནས་ར། འདི་སྔོན་ལ་སྐྱེས་སྐར་ཆེད་དུ་ཡ་དངུལ་བསྐུར་སོང་ཨ་ཅག་ལགས་ཀྱི། འདི་ད་ལྟ་ཨ་ཅག་གིས་བདམས་བྱས་ནི་བསྐུར་དོ། ཨ་ནི། སྙིང་རྗེ་རེད། ཨེ་ཌི་ཌཱས་རེད་ཤག་ཉ་ཐ་གཉིས་པ་བཏང་། ཉ། ད་ད་རིང་བསྟན་འཛིན་ཡང་འདི་གཉིས་ཤོར་རེད་མར་ཤག་ཅང་རྔམ་དེ་འོ་འདི། ཨུ་ཞོ་ལ་ཁ་སང་རྔམ་དེ་ལ་ས། ང་ད་གཉིས་ཆུ་སོང་འདི། འདི་དངོས་བྱས་ན་མོ་ལ་ཧ་མ་གོ་བྱས་ད་ར་ཡ། ཡིན་ནའི་ཡང་ག་རེ་ཟ་དེ་མི་ངོ་མཚམས་གཅོད་ཀྱི་ཁ་སང་དེ་རེ་རེ་ལས་བཞག་ལ་ནི་ལྟོས་སོ། མོ་གི་ཚོགས་པ་ནང་ང་ཚོའི་ནང་མི་གི་ཚོགས་པ་ཡོད་ར། ཝ་ཙེབ་གུ་རུབ་ནང་བཏང་བཞག་དོ། ཨ་ནི་ཙི་ཡང་རེ་མཐོང་ར། འོ་དེ་ནི་ག་རེ་ལ་ར་ཉ་དེ། ད་དེ་དཔེ་ཡག་པོ་སྙིང་རྗེ་ཞིག་འདུག་ཨ་ཧ། ད་སློབ་གྲྭ་ལ་འགྲོ་དུས་ཏག་ཏག་རེད་ཀྱང་འགྲོ། ཚོན་ཁྲ་སྙིང་རྗེ་ལ་འདུག་ད། ཏག་ཏག་ད། ཅ་ལག་ཚང་མ་ཏག་ཏག་རེད་ཤག་ཚང་མ་ལ་ནི་ད་གཉིས་པ་བྱས། ཉ་ད་གསུམ་པ། དེ། སྙིང་རྗེ། ཅ་ལག་ཚང་མ་ཏག་ཏག་ཡོད་ས་འདུག་ལྟ་ར་ར། ས་དེ་ཡོད་དེ་དེ་ཚེ་ཡང་འདྲ་མོ་ནང་ར། ཨ་ཙི། ཉ། དེ་ཏག་ཏག་དེ། དེ་ལག་པ་ང་ཚོ་ཚང་མ་དེ། ཨ་མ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 ། དངོས་གནས་ཡིན། སེ་སེ་ལ་ཚོན་ཁྲ་ཟིང་རྒྱ་ཅིག་ང་ལ་མོ་མོ་ལ། ང་ལ་དེ་འདྲ་གཅིག་པ་གཅིག་རྐྱང་ཟིང་རྒྱ་ཅིག་ཡོད། ཁ་སང་སྤེན་པ་ཡིས་ཉོས་ས་ང་ལ། ཨ་མ་དེ་ཚོན་ཁྲ་སྙིང་རྗེ་ཞིག་འདུག་ཡ་ད་དེ་ཚེ་ལ་རྒྱལ་ཡོད་ཞིག་འདུག་ད་དེ་ཏག་ཏག་འདུག་ཡ། མིག་ལྟ་ན་ཏག་ཏག་འདུག་འདི་ད་ཁྱོད་རང་ད་ལྟ་དེ་གྱོན་ན་འགྲིག་ཤག་གཞིས་ཆགས་ལ་མོ་ཁ་སང་ངེད་ཀྱི་སུ་ཊར་མང་པོ་འཁྱེར་མེད་པ། ཕ་ནས་དུག་ལོག་མཐུག་པོ་ཞེ་དྲག་འཁྱེར་ཡོད་མ་རེད་ཡ། གཞིས་ཆགས་ཚེ་པ་ཚ་བོ་ལ་ར་ཡིན་ནའི་ཞོགས་ཀས་དགོང་དག་ཏོག་ཙམ་གྲང་མོ་འདུག་ཨ། དེ་ཡིན་མོ་ད་ང་ལ་ཁ་སང་ལ་དེ་བསྟན་འཛིན་དབྱངས་སྒྲོན་སུ་མེད་སེ་ཁྱོད་ང་ལ་དུག་ལོག་མཐུག་པོ་མ་འཆམ་ན་ཡིན་པ་གྲང་མོ་འདུག་ལ། ད་དེ་ཏག་ཏག་འདུག་གཞིས་ཆགས་ལ་གྱོན་ཡ་ད་ལྟ། ད་ལྟ་གནམ་གཤིས་རེད་ད། དངོས་གནས་ཁོ་རང་ས་དེ་འདུག་གི་དུག་ལོག་ཚང་མ་ཏག་ཏག་འདུག་ཚེ་རྒྱལ་གྱི་རེད་ཤག་ད་འདི་མཐའ་མ་དེ་རེད་ཤག་མཐའ་མ་དེ་ཏག་ཏག་རང་འདུག་འདི་ཚེ་རྒྱལ་གྱི་རེད་ཤག་གྱོན་གྱོན་ཏེ་གྱོན་ཏེ། ཨོ་ཚ་ཚི་ཚ། ཡ། ཚང་མ་གྱོན་ཏེ། ཨ། ལ་ཏིས་ཀ། ཡ་སི་ཏ་ཡིན་ན། ཏག་ཏག་འདུག་ཨ་མ། ད་བསྟན་འཛིན་དབྱངས་སྒྲོན་དངོས་གནས་ཁོ་ར་སོ་དེ་འདུག་ཅ་ལག་བསྐུར་རྒྱུ་ཚང་མ་ཏག་ཏག་འདུག་ཨ་མ་ཚེ་རྒྱལ་རྒྱུ་ནས་ཤི་འདུག་དངོས་གནས་ཁོ་ར། དགའ་སེ། ཨ་ཅག་ལ་ཐུགས་རྗེ་གནང་ལབ་བར་ད་བས། ཐུགས་རྗེ་གནང་། ང་དཔེ་དགའ་སེ། ཅ་ལག་ཚང་མ་ར་ཚེ་རྒྱལ་རྒྱུ་ནས་ཤི་འདུག་ཨ་མ། ཏག་ཏག་ཨ་ནི་སྐྱིད་པོ་བཏང་སོང་བསྟན་འཛིན་དབྱངས་སྒྲོན། ལོ་གསར་འདི་ནི་འདི་གྱོན་ར་ཧང་གོ་ཁ་སང་མོ་ཧང་གོ་བརྗེ་པོ་རྒྱག་ཅིག་དགོས་འདུག་བརྗེ་པོ་རྒྱག་ཅིག་དགོས་འདུག་ལབ་ཟེར་ར། ཁ་སང་ཧང་གོ་ནག་པོ་དེ་ཉོས་ཡོད་ར་མོ་སྐྱེས་སྐར་སྐབས་སུ་ལ་ཡ། ཨ་ནི་ཧང་གོ་ཡང་བསྐྱར་ཅིག་ཉོས་ད་ལབ་ཁ་སང་ལྡི་ལི་ལ། དེ་དུས་མོ་ཧ་གོ་མ་རེད་ཧང་གོ་དེ། ཨ་ཅག་ང་ད་ཧ་གོ་ར། ནིའུ་ཡོག་ཨ་ཅག་གིས་ཧང་གོ་ཉོས་ནས་ཡོད་ད་བསྐུར་གྱི་ཡོད་ལབ་ས་ཡ། ཨ་ནི་འོ་དེ་གི་ར་ངས་ཏེས་སྒུག་ད་ལེ། ད་ལྟ་ཏེས་སྒུག་ད་ཧང་གོ་ངས་གཞིས་ཆགས་སླེབས་ན་ཉོ་དགོས་ལབ། དང་པོ་དྷ་རམ་ས་ལ་ཡོད་དུས་ངས་ལྡི་ལི་ཡོད་དུས་ཉོ་དགོས་ལབ། ལྡི་ལི་སླེབས་ར་ཨ་ནི་གཞིས་ཆགས་སླེབས་དུས་མེ་སོར་ནས་ཉོ་དགོས་ཉོ་དགོས་ལབ་དེ་ཡིན་པ་མོ། ཧང་གོ་བརྗེ་པོ་རྒྱག་ཅིག་དགོས་འདུག་དགོས་འདུག་ལབ་དེ་ས་ད་དེ་རིང་ཏག་ཏག་རག་སོང་ཡ། དེ། ང་ཧང་གོ་དེ་རིང་དགའ་སོང་། དགའ་སེ། ཅ་ལག་མང་ཤོས་ག་འདི་དགའ་སེ། མང་ཤོས། འདི་ཡ་ཧང་གོ་འདི་དགའ་སེ་ལེ་འདུག་ཡ་འདི་དགའ་སེ་ལེ་འདུག་ཚང་མ་དགའ་སེ་ནི་ཡ། ཨ་ནི་འདི་སོ་ར་ངོ་མ་ཉོ་སྙིང་རྗེ་མོ་སོང་སོང་། འདི་ཡ། འཇམ་པོ་ཡོད། འཇམ་པོ་ཡོད། ཨ་ནི། འདི་རེད། འདི་ད་ཁྱོད་ད་དགའ་ཤོས་ཆགས་ཡིན་གྱི་ད། ད་དཀའ་བོ་ར་ད་ལམ་སང་བཙོག་པ་ཆེ་རེད་ད་ཁྱོད་གཟབ་གཟབ་བྱེད་དགོས་ད་རེད། ད་མ་གཞི་ད་བུ་མོ་ཆེན་པོ་འཛིན་གྲྭ་བདུན་པ་ཆགས་ས་ར་ད་ཕྲུ་གུ་ཆུང་ཆུང་མ་ར། འདི་ད་ཡོད། འདི་ཡང་པོ་དང་ཡག་པོ་དང་། ཞྭ་མོ་ཡོད་རྒྱུ་དགོས་ཡ། ཨ་ནི་ད་ཞྭ་མོ་ཞྭ་མོ་འདི་ཞིག་ཁྱོད་འདྲ། ཨ་ནི། ཡ་ཡ། ལགས་སོ། ཨ་ནི་ད་འདི་རེད། ད་ང་ཚོའི་གི་དེ་རིང་ཨ་ནི་ཅ་ལག་ཨ་ཅག་གི་ཅ་ལག་བསྐུར་བ་ནང་བཞིན་ར། ཨ་ནི་ག་རེ་ཟེར་དགོས་རེད། བསྟན་འཛིན་དབྱངས་སྒྲོན་མོ་རང་ཡོད་དགའ་ཤག་ར། ཨ་ནི་ག་རེ་ལོས་དགའ་མི་ཅ་ལག་ད་ཚང་མ་ཏག་ཏག་འདུག་ར། མོ་རང་ཚད་ཀྱི་རྒྱུན་ནས་ཞིག་འདུག་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བསྟན་འཛིན་དབྱངས་སྒྲོན་གཅིག་ལབ་ཡ་ཡོད་མཐའ་མ་དེ་ལ། ང་དུག་ལོག་ཚང་མ་ལ་ཡོད་དགའ་ས་ར་ནི་ཨ་ཅག་ཐུགས་རྗེ་གནང་རེད། ངོ་མ་ཡི་དུག་ལོག་བསྐུར་རྒྱུ་ཚང་མ་ཧང་གོ་ཚང་མ་ང་ད་འདོད་བེད་སྤྱོད་ཡག་པོ་བཏང་གི་ཡོད། ཐུགས་རྗེ་གནང་། སྔོན་མ་དུག་ལོག་བསྐུར་ཡོད་མ་རེད་ད། སྔོན་མ་ཨ་ཅག་གིས་དངུལ་བསྐུར་ར། དངུལ་བསྐུར་ནས་ཁྱོད་རང་ཉོས་ར། སྐྱེས་སྐར་ཆེད་དུ་དངུལ་བསྐུར་ས་ཨ་ཅག་གིས། འདི་དུས་ཁྱོད་རང་བདམས་ནས་ཉོས་ཡིན་པ། འོ་དེ། ཐམ་ནི་ཚོན་ཁྲ་གཉིས་ཀ་ཉོས་རེད། ཚོན་ཁྲ་ད་ཚང་མ་ཉོས། ཁྱོད་རང་སྐྱེས་སྐར་ཅ་ལག་ཉོ་རྒྱུ་ཚང་མ་ཨ་ཅག་དངུལ་བསྐུར་རྒྱུར་ཁ་སང་ཉི་མ་ཡ། འོ་དེ་ཚང་མ་བེད་སྤྱོད་བཏང་གི་ཡོད་ས། ཐུགས་རྗེ་གནང་། ད་ད་ལྟ་དེ་ཨ་ཅག་ཕ་ནི་རང་བསྐུར་རྒྱུ་རེད། ཨོ་ཡ་ཡ་ཨ་ནི་ཤག་ད།